ཟླ་བ་འདིའི་ཕྱི་ཚེས་27་ཉིན་དེ་སྔ་བོད་ཀྱི་རྒྱལ་ས་ལྷ་ས་འབྲས་སྤུངས་དགོན་པའི་དགེ་འདུན་པ་ཁག་ཅིག་གི་སྣེ་ཁྲིད་འོག་བོད་མི་ཚོས་རྒྱ་གཞུང་གི་བཙན་འཛུལ་དྲག་གནོན་ལ་ངོ་རྒོལ་གྱི་ལས་འགུལ་སྤེལ་ཏེ། མི་ལོ་37་འཁོར་བའི་རྗེས་དྲན་གྱི་ཉིན་མོ་དེ་འདི་ག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་དབུ་མའི་ལམ་གྱི་བོད་ཀྱི་གཞོན་ནུ་དང་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཟུང་འབྲེལ་གྱི་གོ་སྒྲིག་འོག་ལྷན་ཚོགས་གཉིས་ཀྱི་ཚོགས་མིས་གཙོས་པའི་མི་མང་རྣམས་ནས་དེ་ཉིན་གྱི་ཕྱི་དྲོ། སྦེལ་ཀོབ་ལུགས་བསམ་གཞིས་གྲོང་དང་པོའི་བྱང་ཆུབ་མཆོད་རྟེན་གྱི་མདུན་ཐང་དུ་འདུ་འཛོམས་ཐོག་བོད་ནང་བོད་དོན་ཆེད་རྒྱ་གཞུང་གི་གདུག་རྩུབ་དྲག་གནོན་འོག་རང་སྲོག་དོར་བའི་བོད་མི་རྒྱལ་གཅེས་དཔའ་བོ་དཔའ་མོ་འདས་གསོན་ཡོངས་ལ་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་ཞུ་ཆེད། སྨོན་ལམ་གསུང་འདོན་གྱི་ལས་འགུལ་སྤེལ་གནང་སོང་། སྐབས་དེར་སྦེལ་ཀོབ་དབུ་མའི་ལམ་གྱི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཉི་མ་རྒྱལ་པོ་ལགས་ནས་ལས་འགུལ་དེ་ངོ་སྤྲོད་དང་འབྲེལ་བའི་མང་ཚོགས་ལ་གཏམ་བཤད་གནང་བའི་ནང་དུ། ཕྱི་ལོ་1987། ཕྱི་ཟླ་9་པའི་གི་ཏ་རིག་27་ནས་བཟུང་བྱས་དུས་ད་ལྟ་བར་དུ་བོད་ནང་ལ་ཨ་ནི་རང་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་ཨ་ནི་བློས་གཏོང་གནང་མཁན་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་ལག་གཉིས་ཐལ་མོ་སྦྱར་བྱས་ཐུགས་རྗེ་ཆེ་གནང་ཞུ་ཡ་དང་ཁོང་རྣམ་པ་ད་ལྟ་སྐུ་ལུས་འདས་གྲོངས་སུ་སོང་བ་གྱུར་བ་རྣམ་པ་ཚོ་ཚང་མ་ང་རང་ཚོ་བོད་གངས་ཅན་ཞིང་དུ་ཡ་བསྐྱར་དུ་ཨ་ནི་འདུག་སེ་བྱས་བྱས་སྐུ་སྐྱེ་ལེན་པ་དང་། ད་དུང་ཁོང་གིས་མུ་མཐུད་གསུང་ཡག་ལ་ཉེ་ལམ་ཨོ་སི་ཀྲོ་ལི་ཡར་གནས་སྡོད་བྱེད་མཁན་བོད་མི་སེང་གེའམ་ཆོས་མིང་ལ་བློ་བཟང་རྒྱ་མཚོ་ཟེར་བའི་བོད་མི་རྣམས་ཀྱི་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ལ་གཞི་མེད་བསྙོན་འཛུགས་ཀྱིས། མགོན་པོ་གང་ཉིད་ཀྱི་སྐུ་ཕྱྭར་ཉེན་ཁ་བཟོ་རྒྱུ་སོགས་ཀྱི་འཇིགས་སྐུལ་གྱིས་བོད་མི་རྣམས་ཀྱི་བསམ་ཡུལ་ལས་འདས་པའི་ཚིག་ངན་སྨྲ་བའི་བྱ་སྤྱོད་དང་མཐའ་གཅིག་ཏུ་ངོ་རྒོལ་འདི་འདྲ་ཁོང་ནས་རེ་འདུན་དོན་ཚན་ཁག་གཉིས་བཏོན་པའི་ནང་། ཞུ་དགོས་པའི་རྒྱུ་མཚན་དེ་རིམ་པ་གཉིས་ཅིག་ཡོད། ང་རང་ཚོ་བཙན་བྱོལ་གཞུང་ལ་ཡ་གཅིག་ཞུ་ཡ་གཅིག་ལ་ག་རེ་ཞུ་དགོས་ཡོད་ཟེར་ན། ཨོ་སི་ཀྲོ་ལི་ཡ་ལ་བཏང་བའི་གི་ད་ལྟ་སེང་གེ་ཟེར་མཁན་མི་འདི་ལ་ཡ་བསྐྱར་དུ་ཞིབ་འཇུག་བྱས་བྱས། ཆབ་སྲིད་བཙོན་ཟུར་དང་འདི་ནང་འབྲེལ་ཆགས་འབྲེལ་ཡོད་ག་རེ་ཡིན་ན་མེད་ན་བསྐྱར་དུ་ཞིབ་འཇུག་བྱེད་དགོས་ཡོད། ཁོ་དང་ཁོ་འདྲ་བའི་གི་ད་དུང་མི་ཡོད་རེད་ཕ་གི། འདི་ཚོ་ཆ་ཚང་གཅིག་ལ་འགྲེལ་བཤད་ཞིབ་འཇུག་བྱེད་དགོས་ཡོད། གཉིས་དེ་ནི་ཨོ་སི་ཀྲོ་ལི་ཡ་གཞུང་ལ་ག་རེ་ཞུ་གི་ཡོད་ཟེར་ན། སེང་གེ་ལབ་མཁན་མི་འདི་ཨོ་སི་ཀྲོ་ལི་ཡ་ནི་ཁོ་རྒྱ་ནག་གཞུང་གི་མི་རེད། ཨོ་སི་ཀྲོ་ལི་ཡ་ས་ཆ་ནས་རྒྱ་དམར་གཞུང་ལ་ཕར་ཕུད་དགོས་ཡོད་འདི། འདི་སྐད་ཤུགས་ཆེན་པོའི་ཐོག་ནས་འདུག་སེ་བྱས་བྱས་ཞུ་གི་ཡོད། སོང་ཙང་། རྣམ་པ་ཚོ་ཚང་མས་འདིའི་སྒང་ལ་ཡ། མི་འདི་དང་འདི་འདྲ་བོ། ང་རང་ཚོ་འདིའི་ནང་ལ། སྤྱི་ཚོགས་ནང་ལ་འདི་འདྲའི་མཐོང་ཆོས་འདི་ལ་ངོ་རྒོལ་མཐའ་གཅིག་ཏུ་བྱེད་དགོས་དཔེ་གལ་ཆེན་པོ་རེད་ཟེར་བྱས། འདི་ང་ཚོའི་ལས་འགན་ཡང་རེད། དེ་མཚུངས་འདི་ཚེས་25་ཉིན་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ནས་རང་ཅག་བོད་མིའི་སྐྱབས་མགོན། རྒྱལ་བ་ཡིད་བཞིན་ནོར་བུ་མཆོག་ལ་ཉེ་ལམ་ཨོ་སི་ཀྲོ་ལི་ཡར་གནས་སྡོད་བྱེད་མཁན་བོད་མི་སེང་གེ་འབྱུང་པོའི་བརྒྱུད་ལམ་པས། སྐྱེ་བོ་གང་དེས་སྤྱི་ཚོགས་དྲ་ལམ་ནས་མཚན་སྨད་དང་སྒྲོ་སྐུར་བློ་ཡུལ་ལས་འདས་པ་ཞུས་ཤིང་། རྒྱལ་བའི་སྐུ་ཕྱྭ་ལ་བློ་འཚབ་སྐྱེ་གཞིའི་གི་འཇིགས་སྐུལ་དང་སྐད་ཆ་ཚབས་ཆེན་བཤད་པ་དང་། དབུས་བོད་མིའི་སྒྲིག་འཛུགས་ལ་དགྲ་བོའི་འདུ་ཤེས་བཟུང་སྟེ་དྲ་ལམ་བརྒྱུད་གཏམ་འཆལ་སྣ་ཚོགས་སྤེལ་བ་ལ་ལྟ་ཉན་བཟོད་དཀའ་བའི་གནས་སུ་གྱུར་པ་དེ་དག་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་པའི་བསྒྲགས་གཏམ་སྤེལ་གནང་འདུག་ལ། ཕྱོགས་མཚུངས་འདི་ཚེས་27་ཉིན་ཨོ་རི་ས་ས་གནས་བོད་ཀྱི་གཞོན་ནུ་དང་བུད་མེད་ལྷན་ཚོགས་གཉིས་ནས་9་པའི་ཉེས་རྡུང་གི་རྗེས་དྲན་སྨོན་ལམ་གསུང་འདོན་གནང་བ་དང་སྦྲགས། ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ནས་བུད་མེད་སེང་གེ་ཟེར་བས་༸གོང་ས་མཆོག་དང་བོད་མིའི་སྒྲིག་འཛུགས་ལ་གཞི་མེད་སྒྲོ་སྐུར་བྱས་པར་ངོ་རྒོལ་གྱི་བརྙན་ཐུང་ཞིག་ལྷན་ཚོགས་དེའི་ངོ་དེབ་ནང་སྤེལ་གནང་འདུག། གང་ཅག་རྣམས་ཀྱི་བརྩེ་བའི་མིག་དང་ཁོག་པའི་སྙིང་དུ་གྱུར་བ། རྒྱལ་བ་དོན་གྱི་བདག་པོ་མཆོག་ལ་ཉེ་ལམ་ཨོ་གླིང་དུ་གནས་སྡོད་སེང་གེའམ། གངས་སེང་། ཆོས་མིང་དུ་བློ་བཟང་རྒྱ་མཚོ་ཅན་གྱིས་གཞི་མེད་སྒྲོ་སྐུར་དང་ཚད་ལས་བརྒལ་བ། ༸གོང་ས་མཆོག་ལ་ཉེན་བརྡ་གཏོང་བ་དང་རྒྱལ་བའི་སྐུ་ཕྱྭ་ལ་འཇིགས་སྐུལ་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་གཏོར་བཤིག་གཏོང་རྒྱུའི་ངན་སེམས་སྦྱོར་རྩུབ་ཀྱི་བྱ་སྤྱོད་ངན་སྐུལ་དེ་དག་ཚད་ལས་བརྒལ་བ་སོང་། དེ་ཡང་གཡོ་མེད་ཀྱི་བོད་འབངས་ཡོངས་ཀྱི་སྙིང་ལ་གྲི་བཙུགས་པ་ལྟ་བུ་ཧ་ཅང་གི་ཐལ་ཆེའི་བྱ་སྤྱོད་ལ་བློ་འཚབ་ཆེན་པོའི་ངང་ཨོ་རི་ས་ཕུན་ཚོགས་གླིང་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ནས་མགྲིན་དབྱངས་གཅིག་གི་ཐོག་མཐའ་གཅིག་ཏུ་ངོ་རྒོལ་ཞུ་རྒྱུ་དང་། མ་འོངས་པར་ཡང་གདོང་ལེན་བྱེད་ཐབས་གང་ཡོང་བྱེད་རྒྱུ་ཡིན། དེ་མིན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཁྱབ་ཁོངས་སྦེལ་ཀོབ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཐུབ་བསྟན་རབ་བརྟན་ལགས་ནས་9་པའི་ཉེས་རྡུང་གི་རྗེས་དྲན་དང་སྦྲགས། ཁོང་ནས་ངོ་དེབ་ཀྱི་ནང་བརྙན་ཐུང་ཞིག་བརྒྱུད་སྤེལ་གནང་བའི་ནང་གཙོ་བོ་བོད་ནང་རྒྱ་གཞུང་གི་གདུག་རྩུབ་དྲག་གནོན་འོག་དཀའ་སྡུག་མྱངས་དང་མྱོང་བཞིན་པའི་བོད་མི་རྣམས་ལ་གདུང་སེམས་མཉམ་སྐྱེད་དང་འབྲེལ། དེང་སྐབས་བོད་ནང་རྒྱ་གཞུང་གིས་བོད་རྒྱ་སྒྱུར་གྱི་སྲིད་བྱུས་ལག་བསྟར་བྱེད་བཞིན་པའི་ཛ་དྲག་གི་དུས་སྐབས་དེར། བཙན་བྱོལ་ནང་ཡོད་པའི་བོད་མི་ཚོས་བོད་ནང་གི་ཛ་དྲག་གནས་སྟངས་སྐོར་མཁྱེན་རྟོགས་ཀྱི་ཚོར་བ་བསྟེན་དགོས་པ་མ་ཟད། བོད་མིའི་འཐབ་རྩོད་མ་བརླག་པར་རྒྱུན་སྐྱོང་ཆེད། བོད་ཕྲུག་ཚོ་བོད་ནང་རྒྱ་མིའི་བཙན་འཛུལ་གྱིས་བོད་མི་ཚོར་དྲག་གནོན་བྱས་པའི་ལོ་རྒྱུས་གནས་སྟངས་གསལ་སྟོན་གྱིས་བོད་མིའི་ངོ་བོ་མ་བརླག་པར་བདག་གཅེས་སྲུང་སྐྱོབ་དགོས་པའི་ལམ་སྟོན་གནང་དགོས་པའི་གཞེན་སྐུལ་གནང་འདུག། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད།